ཨོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཡོད་ས་དེ་པེ་རིས་ཀྱི་རེལ་ཝེ་སི་ཊེ་ཤན་གར་དི་ནོར་ལབ་ཡ་དེ་རེད། འདི་ཉེ་འགྲམ་ལ་དེ་ནི་མར་ཕྱིན་པ་ཡིན་ན་རོ། ཚུར་ཕྱིན་བྱས་ལག་པ་གཡས་པ་ངོས་ལ་ཕྱིན་པ་ཡིན་ན་མིག་ཤེལ་ཚོང་ཁང་ཅིག་འདུག་རོ། མིག་ཤེལ་ཨེམ་ཆི་སྟོན་ས་ཨ་ནི་དཔེ་ཡག་པོ་འདུག་ཞུ་ཡ་ཡིན། མཉམ་དུ་ལ་དེ་གར་དི་ནོར་གྱི་བིའུ་ཅིག་སྟོན་རོ་དེ། གར་དི་ནོར་གྱི་ཕྱི་ལོགས་ལ་ད་དེ་ཀིམ་ཏོ་ཧོ་དེ་ཤི་མི། ཟ་ཁང་ལ་ཊུ་རི་སི་ལབ་དགོས་རེད་ད་དེ། ཀིམ་ཏོ་ཧོ་དེ་ཤི། ཨོ་དེ་པེ་རིས་ཀྱི་གར་དི་ནོར། ཨོ་དེ་ཨོབ་ཐ་མོ་ལོ་ཇི་དེ་ཕ་གི་འདུག་ཨ། འདི་དེ་ནས་ཡང་ཕྱིན་རོ་དེ་བང་ཅིག་འདུག་ཨ་ནི་གར་དི་ནོར་དེ་རེལ་ཝེ་སི་ཊེ་ཤན་ཐོན་ས་འདི་ད་ག་རང་རེད་ཤག་འདི་ནས་ཚུར་སླེབས་པ་དང་ཨ་ནི་ལམ་སང་འགྲོ་ཆོག་བདེ་པོ་འདུག་གར་དི་ནོར་དེ་དོ། འདི་ནས་མར་འགྲོ་བ་དང་ལམ་སང་རེད་ཤག་མིག་ཤེལ་ཚོང་ཁང་དེ། ཨོ་མིག་ཤེལ་གྱི་སྨན་ཁང་འདི་ཡག་པོ་འདུག་ད། Centre d'Ophtalmologie Médicale Paris Gare du Nord། འདི་གར་དི་ནོར་དེ་རེལ་ཝེ་སི་ཊེ་ཤན་མདུན་ཐོན་ས་ཅིག་ཡོད། འོ་འདི་གི་འགྲམ་ཁོ་རང་ལ་འདུག་འདི་ཌོག་ཊར་ལིབ་ནས་རན་དེ་ཝུ་ལེན་ཡ་འདུག་རོ། དེ་རིང་ང་དེ་ཕྱིན་ཡིན་པ། ཨ་ནི་དཔེ་ཡག་པོ་འདུག་དེ་བྲིས་འདུག Rendez-vous sur docteur Leep། ཕོན་བཏང་ན་འགྲིག་ཤག་འདི་འགྲོ་ཕྱོགས་འདི་དཔེ་བདེ་པོ་འདུག་གར་དི་ནོར་གྱི་མེ་ཊྲོ་སི་ཊེ་ཤན་འགྲམ་ད་ག་རང་མེ་ཊྲོ་སི་ཊེ་ཤན་ཅིག་ལ་སི་ཊེ་ཤན་ཆེན་པོ་ཅིག་ཐོན་ས་ཅིག་ཡོད། རེ་ལི་ཕྱི་ལོགས་འགྲོ་མཁན་འདི་ཡི་ཉེ་འགྲམ་ལ་འདུག་འདི་མི་ཤིན་འདི་ནི་གི་ཁ་ཐུག་རན་དེ་ཝུ་ལེན་ཡ་འདུག་དོ། ཨོ་དེ་མིག་སྟོན་ག་འགྲོ་ན་གར་དི་ནོར་གྱི་མེ་ཊྲོ་སི་ཊེ་ཤན་མདུན་ལ་དོ། Centre d'Ophtalmologie Médicale Paris Gare du Nord། འདི་ལ་ཡག་པོ་འདུག་དོ། སར་བིས་དཔེ་ཡག་པོ་འདུག་རན་དེ་ཝུ་འདི་ཌོག་ཊར་ལིབ་ནང་ལེན་འདུག་སྤྱིར་བཏང་ཁ་ཐུག་ལེན་ན་དེ་མེ་ཤིན་ཅིག་འདུག་འདི་ནས་གི་རན་དེ་ཝུ་ལེན་འདུག་དོ། ཀག་ཏ་བི་ཏལ་དང་མི་ཆོས་ལེན་ན་འགྲིག་ཤི་ནི་སི་ཨེམ་ཨི་ཡོད་ན་འགྲིག་འདུག་རོ། ཨོ་དེ་ཊི་བེཊ་ཀོར་ནར་ལ་འགྲོ་བསྡད་ཡོད་ད། དེ་རྣམས་མཉམ་པོ་རྒྱག་ཡ་མིན་ན་ང་ཚོ་མ་རྒྱག་ད་དེ་དོན་གཅོད་ལས་ཁུངས་ལ་འགྲོ་ན་རོ། ཨ་ནི་རེ་ལི་ཨེ་རི་ཡར་བེ་བརྒྱུད་ནི་སི་ཊི་ཡུ་ནི་ཝར་སི་ཊི་ལ་བབས་རོ། འདི་ནས་ཊྲམ་ཡོད་རོ། ཌའི་རེག་ཤན་པོན་དུ་གར་ལི་ལི་ཡ་ནོ་ལབ་དེ་བརྒྱུད། ཨ་ནི་འདི་ནས་དི་དོ་ལབ་དེ་ལ་བབས་པ་རེད། དི་དོ་ནས་ཡར་སྐར་མ་7་ཙམ་གོམ་པ་རྒྱབ་འགྲོ་དགོས་རེད་ཞུ་ཡ་ཡིན། ལས་ཁུངས་འདི་དེ་ལ་ཡོད་རེད་དེ། ངས་ལྷན་རྒྱས་ཚོ་ལ་སྟོན་དགོས་རེད་བ། ག་རེ་བྲིས་ཡོད་ཟེར་ན་དེ། བོད་ཀྱི་དོན་གཅོད་ཁང་། Bureau du Tibet ཟེར།